བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་འཚམས་འདྲི་དང་། ད་རིང་ནི་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་4་དང་། ཕྱི་ལོ་2013་ཟླ་བ་11་གི་ཚེས་7་གཟའ་ཕུར་བུ་རེད། གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་ཉིན་བྷར་ཛིལ་གྲོས་ཚོགས་འཐུས་མི་སྐུ་ཞབས་ཝོལ་ཊར་ཕེལ་མན་མཆོག་དང་པེ་སི་ཊར་ཡུ་རི་ཁོ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཚོགས་གཞོན་མཆོག་གིས་བོད་མིའི་མང་གཙོ་འཕེལ་རིམ་དང་འབྲེལ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐོར་ངོ་སྤྲོད་སྙིང་བསྡུས་དང་། བོད་ནང་གི་ཛ་དྲག་གནས་སྟངས། ལྷག་པར་དུ་བོད་ནང་དུ་རྒྱ་མིའི་མི་འབོར་སྤོ་ཤུགས་དང་། བོད་ཀྱི་ཁོར་ཡུག་སྐད་ཡིག་ཆོས་ལུགས་བཅས་ཉམས་ཆག་འགྲོ་བཞིན་པར་སེམས་འཚབ་དང་བཅས་རྒྱབ་ལྗོངས་ངོ་སྤྲོད་གནང་འདུག་ལ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སོགས་ཀྱི་ཐོག་ལ་ཡང་བཀའ་མོལ་ལྷུག་པོ་གནང་ཡོད་པ་རེད་འདུག། སྐབས་དེར་སྐུ་མགྲོན་རྣམ་གཉིས་ནས་ཀྱང་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་ཝོལ་ཊར་ཕེལ་མན་མཆོག་དང་པེ་སི་ཊར་ཡུ་རི་ཁོ་མཆོག་རྣམ་གཉིས་ནི་བྷར་ཛིལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ཡང་ཡིན་པ་རེད། དེ་བཞིན་ཟླ་བ་འདིའི་ཕྱི་ཚེས་3་ནས་ཁ་སང་ཕྱི་ཚེས་5་བར་ཉི་མ་གསུམ་གྱི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་སྤྱི་འཐུས་ཁག་ཅིག་ཡོ་རོབ་ཁུལ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱི་བྱང་ཤར་ཨེ་ཤི་ཡའི་ངེས་སྟོན་པ་སྐུ་ཞབས་གེ་རཊ་ས་པ་ཏིལ་མཆོག་གིས་གཙོས་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་ཛ་དྲག་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་གྱི་སྲིད་བྱུས། དེ་བཞིན་བོད་ནང་གི་རང་ལུས་མེར་སྲེག་གིས་མཚོན་པའི་བློ་འཚབ་ཆེ་བའི་གནས་ཚུལ་སོགས་བོད་དོན་ཞུ་སྐུལ་གནང་འདུག། དེ་བཞིན་ཁུལ་དེར་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དང་བོད་རིགས་མི་མང་ལ་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་ཡང་གནང་འདུག། ཕྱི་ཚེས་4་ཉིན་ཡོ་རོབ་གྲོས་ཚོགས་ནང་འཚོགས་བཞིན་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐེངས་98་པའི་ཐོག་ལྷན་ཞུགས་གནང་ནས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་སྙན་སེང་ཞུས་གནང་འདུག། ཁ་སང་སྤྱི་འཐུས་ཚོགས་གཙོ་མཆོག་དང་སྤྱི་འཐུས་རྣམ་པ་ཧྥ་རན་སི་རྒྱལ་ས་པེ་རིས་དང་། དེ་ནས་མུ་མཐུད་ནེ་དར་ལེན་སི། འཇར་མ་ནི། ཨིང་ལན་བཅས་སུ་ཕྱི་ཚེས་24་བར་ཕྱི་སྲིད་ལས་ཁུངས་ཁག་ཅིག་དང་གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་རྒྱུ་རེད་འདུག། རེས་གཟའ་ཉི་མའི་ཉིན་ཨོ་སི་ཀྲི་ལི་ཡའི་སིད་ནི་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོའི་ནང་དུ་ཕྱི་སྡོད་བཙན་བྱོལ་རྒྱ་རིགས་སྤྱི་ཚོགས་ལ་མིག་ལྟ་དང་རྒྱང་ལྟ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་ཚོགས་གནང་འདུག། བགྲོ་གླེང་ལྷན་ཚོགས་དེ་གོ་སྒྲིག་གནང་མཁན་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོའི་དགེ་ཆེ་ཡི་ཧྥང་ཞུང་ལགས་ཡིན་འདུག་ལ། ཁོང་གིས་བགྲོ་གླེང་ལྷན་ཚོགས་དེའི་ཐོག་རྒྱ་ནག་ནང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་ན་ཡང་། འཛམ་གླིང་གང་སར་སྤྱི་ཚོགས་དང་དཔལ་འབྱོར་སོགས་ཀྱི་དུས་ཀྱི་འགྱུར་བ་འདྲ་མིན་ལ་བརྟེན་ནས། ད་བར་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་བོད་མི་གཙོས་གྲངས་ཉུང་མི་རིགས་རྣམས་ལ་དྲག་གནོན་གྱི་བྱ་སྤྱོད་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་མེད་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག། བགྲོ་གླེང་ནང་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་དང་། སིད་ནི་ཁུལ་གྱི་རྒྱ་རིགས་མཁས་དབང་དང་རྩོམ་པ་པོ། མང་གཙོ་དོན་གཉེར་བ། སྒྱུ་རྩལ་བ་སོགས་མི་གྲངས་30་ལྷག་ལྷན་ཞུགས་གནང་འདུག། ཨོ་སི་ཀྲི་ལི་ཡའི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་དང་ལྷག་པར་དུ་འདི་ལོ་སྤྱི་ཟླ་9་པའི་ནང་བོད་ནག་ཆུ་ཁུལ་དུ་རྒྱ་ནག་གཞུང་གིས་དར་དམར་སྒྲེང་འཛུགས་དགོས་པའི་བཙན་བཀའ་བཏང་བ་དང་། ཆབ་སྲིད་དྲིལ་བསྒྲགས་སློབ་གསོ་བརྒྱབ་པར་བོད་མིས་ངོས་ལེན་མ་བྱས་པར་བརྟེན། ཉེན་རྟོག་མི་སྣ་དང་དྲག་ཆས་དམག་མིས་ས་གནས་བོད་རིགས་ཚོར་དྲག་གནོན་བྱས་པ་མ་ཟད། གང་བྱུང་འཛིན་བཟུང་བཙན་ཁྲིད་བྱས་པ་དང་། ཉེས་རྡུང་ཚད་མེད་བཏང་ནས་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་གནས་སྟངས་འགྲེལ་བརྗོད་གནང་བ་དང་། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ། གྲུབ་འབྲས་ཀྱི་སྐོར་སོགས་ངོ་སྤྲོད་གནང་ཡོད་པ་རེད་འདུག། རྒྱ་མི་རིགས་ཚོ་ལ་ཡང་ཁོང་གིས་བོད་ནང་གི་བོད་མི་རྣམས་ཀྱི་རང་དབང་དང་གཞི་རྩའི་ཐོབ་ཐང་ཆེད་སྡུག་བསྔལ་ཚད་མེད་མྱངས་དང་མྱོང་བཞིན་ཡོད་སྟབས། ངེས་པར་དུ་བདེན་པའི་རྒྱབ་ལངས་དགོས་པའི་འབོད་སྐུལ་ཞུས་འདུག། གཤམ་ལ་ཉེ་ཆར་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དྲུག་པར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཕྱི་དྲིལ་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2012-13་ལོའི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། ཕྱི་ལོ་2012་ཟླ་4་པའི་ཚེས་1་ནས་2013་ཟླ་3་པའི་ཚེས་31་བར་གྱི་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སྐུ་ཚབ་དོན་གཅོད་བཅས་པའི་ལོ་འཁོར་ལས་བསྡོམས་སྙིང་བསྡུས་འགོ་འབུལ་ཞུས་པ་གཤམ་གསལ། ལས་དོན་ཇི་བྱས་དང་གྲུབ་འབྲས་ཇི་ཐོན། ཀ་བ། ཕྱི་དྲིལ་སྡེ་ཚན། ནང་གསེས་དང་པོ། ཁོར་ཡུག་དང་འཛུགས་སྐྲུན་ཚན་པ། རྒྱ་གར་དང་གཅིག་རྒྱ་གར་དང་རྒྱལ་སྤྱིའི་ནང་ཁོར་ཡུག་དང་འབྲེལ་བའི་ཚོགས་འདུ་དང་ཟབ་སྦྱོང་ཁག་31་ནང་མཉམ་ཞུགས་ཞུས་ཤིང་། རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་དང་། གཞིས་ཆགས་དགོན་སྡེ་བཅས་ཁག་29་ལ་བོད་ཀྱི་ཁོར་ཡུག་གི་གནས་སྟངས་ངོ་སྤྲོད་དང་སློབ་ཁྲིད་ཞུས་ཡོད་པས། བོད་ཀྱི་ཁོར་ཡུག་གི་ཛ་དྲག་གནས་སྟངས་རྒྱལ་སྤྱིའི་ནང་དྲིལ་བསྒྲགས་དང་། བོད་པའི་གཞོན་སྐྱེས་དང་མང་ཚོགས་རྣམས་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་ཡོད། གཉིས། དུས་དེབ་ནང་དཔྱད་རྩོམ་ཁག་བདུན། གསུམ་པ། རྒྱུན་དུ་བོད་འབྲེལ་རླུང་འཕྲིན་ཁག་ཏུ་བཅར་འདྲི་དང་ལེན་ཞུས། ནང་གསེས་གཉིས་པ། རྒྱ་ཡིག་ཚན་པ། གཅིག་གཞུང་འབྲེལ་རྒྱ་ཡིག་དྲ་རྒྱའི་ནང་བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱའི་གནད་དོན་ཐད་འཛིན་པའི་སྲིད་བྱུས་དང་གལ་ཆེའི་ཡིག་ཆ། ཉིན་རེའི་གསར་འགྱུར་དང་པར་རིས། བོད་དོན་སྐོར་གྱི་རྩོམ་ཡིག་ རྩོད་དང་བརྙན་པར་དཔེ་དེབ་སོགས་བཅུག་ཡོད། ཡང་བསྒྱུར་བྱས་པའི་གསར་འགྱུར་གྲངས་576་དང་པར་རིས་གྲངས་830། བརྙན་པར་གྲངས་19། རྒྱ་རིགས་མཁས་པས་བོད་དོན་སྐོར་སྤེལ་བའི་དཔྱད་རྩོམ་གྲངས་142་བཅས་སྤེལ་ཡོད། གཉིས། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འཕོ་འགྱུར་དང་སྐབས་ཐོག་གི་ཡིག་ཆ་གལ་ཆེ། བཀའ་སློབ་གསུང་འཕྲིན། བོད་ནང་གི་ཛ་དྲག་གནས་ཚུལ། བོད་རྒྱའི་མཁས་པ་ཁག་གིས་བོད་དོན་སྐོར་སྤེལ་བའི་རྩོམ་ཡིག་ཁག་ཇུས་འགོད་དང་རྩོམ་སྒྲིག་བྱས་ཏེ། བོད་གནས་གསར་འཕྲིན་གྲངས་1200་པར་སྐྲུན་གྱིས་ཕྱི་སྡོད་རྒྱ་རིགས་དང་འབྲེལ་ཡོད་ཚོགས་པ་དཔེ་མཛོད་ཁག་ལ་བརྒྱུད་གཏོང་དང་འགྲེམས་སྤེལ་ཞུས། གསུམ་པ། སྐབས་ཐོག་གི་གཏམ་བཤད་དང་ཡིག་ཆ། རྒྱ་ནག་གི་འཁྱོག་གཏམ་ལ་རྒོལ་ལན་སོགས་རྒྱ་ཡིག་ཐོག་ཕབ་སྒྱུར་གྱིས་བོད་ཀྱི་དྲ་གནས་ནང་བཀོད་དང་བཀོད་མུས་ཡིན། བཞི་པ། ཏཱ་ལའི་བླ་མས་སྲིད་དབང་རྩིས་སྤྲོད་མཛད་པའི་ཤུགས་རྐྱེན་དང་ལོ་རྒྱུས་དོན་སྙིང་ཅན་གྱི་བརྗོད་གཞིའི་ཐོག་རྒྱ་རིགས་ཤེས་ཡོན་པ་ཚོས་བྲིས་པའི་བོད་དོན་སྐོར་གྱི་རྩོམ་ཡིག་རྩེ་ཕུད་ཁག་འདེམས་སྒྲུག་གིས་ཕྱོགས་སྒྲིག་ཞུས་ནས། འགོ་བརྗོད་དུ་རྒྱ་རིགས་ཤེས་ཡོན་པའི་བོད་དོན་གླེང་བ་ཞེས་པའི་དཔེ་དེབ་གྲངས་1000་པར་སྐྲུན་ཞུས། ལྔ་པ། རྒྱ་སྐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ཐེངས་40་དང་ཨ་རིའི་རླུང་འཕྲིན་ཁང་ནང་ཐེངས་10། BBC་ཐོག་ཐེངས་གཉིས། བོད་ཀྱི་བརྙན་འཕྲིན་ནང་ཐེངས་ལྔ་བཅས་གསར་འགྱུར་བརྒྱུད་ལམ་ཁག་ལ་དུས་བསྟུན་བོད་དོན་ངོ་སྤྲོད་ཞུས། དྲུག་པ། རྒྱ་ཕྱོགས་ནས་རྒྱ་ཡིག་ནང་བཏོན་དང་སྟོན་བཞིན་པའི་ཡ་མ་ཟུང་གི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་བོད་མི་ལ་འཁྱོག་བཤད་དང་སྐྱག་དྲི་ཅི་དྲི་བྱེད་བཞིན་པ་རྣམས་དང་། རྒྱ་ནག་འགོ་ཁྲིད་ནང་ཁུལ་གྱི་དབང་ཆའི་འཐབ་རྩོད་སོགས་གལ་ཆེ་གནས་ཚུལ་དུས་ཐོག་ཏུ་གོང་རིམ་དབུ་ཁྲིད་རྣམ་པར་ཡར་ཞུ་དང་འབོད་སྐུལ་ཞུས་མུས། བདུན་པ། དེང་སྐབས་རྒྱལ་སྤྱིའི་ནང་ལ་ཧ་ཅང་སྤྱོད་སྒོ་ཡངས་པའི་ངོ་དེབ་ཏུ་ཚན་པའི་དྲ་གནས་ཁ་བྱང་སྤྱད་ནས་ཉིན་རེའི་གནས་ཚུལ་དང་རྩོམ་ཡིག་སོགས་བརྒྱུད་འགོད་བྱེད་པའམ། གཞུང་འབྲེལ་རྒྱ་ཡིག་དྲ་རྒྱའི་གནས་ཚུལ་རྣམས་འབྲེལ་མཐུད་བྱས་ནས་བོད་དོན་དྲིལ་བསྒྲགས་དང་ཁྱབ་སྤེལ་བྱེད་ཀྱི་ཡོད། བརྒྱད་པ། ཨོ་སི་ཀྲི་ལི་ཡ་དང་ཨ་རི། ཧོང་ཀོང་། ཐེ་ཝན། ཡུ་རོབ་བཅས་ནས་ཕེབས་པའི་རྒྱ་རིགས་སྐུ་མགྲོན་བསྡོམས་མི་གྲངས་24་ལ་གཞུང་འབྲེལ་སྣེ་ལེན་མཐུན་འགྱུར་ཞུས། དགུ་པ། 2012་ཟླ་4་པའི་ཚེས་18་ནས་21་བར་ཨ་རིའི་གཞོན་སྐྱེས་ཚོའི་གོ་སྒྲིག་ནུས་པ་མཐོར་འདེགས་ཞེས་པ་དང་། 2012་ཟླ་11་ཚེས་16་ནས་18་བར་རྡ་སར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་ཆེན་བཅས་ཚོགས་འདུ་ཁག་ལ་མཉམ་ཞུགས་ཞུས། ཀ་བ་ནང་གསེས་གསུམ་པ། མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པ། གཅིག་རྒྱ་ནག་གཞུང་གིས་བོད་ནང་གི་དྲག་གནོན་གྱི་སྲིད་བྱུས་འོག་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དུ་གཏོང་བཞིན་པའི་གནས་ཚུལ་སོགས་གྲུབ་ཐོག་ཉམས་ཞིབ་ཀྱིས་སྙན་ཐོ་འདོན་སྤེལ་གྱིས་སྐུ་ཚབ་དོན་གཅོད་ཁང་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཁག་དང་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་འབུལ་མུས། གཉིས་པ། འབྲེལ་ཡོད་སྐུ་ཚབ་དོན་གཅོད་ཁག་ལ་རྒྱལ་སྤྱིའི་སྟེང་གླེང་སློང་ཆེད་ཉམས་ཞིབ་ངོ་སྤྲོད་ཡིག་ཆ་ཁག་བདུན་མཐུན་འགྱུར་ཞུས། གསུམ། བོད་ཀྱི་གཞོན་སྐྱེས་གྲངས་80་དང་རྒྱ་གར་སློབ་གྲྭ་སློབ་མ་གྲངས་120་ཕྱི་རྒྱལ་ཚོགས་ཁག་བཞི་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གཏམ་བཤད་སྤེལ། བཞི། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཚོགས་འདུ་དང་ཟབ་སྦྱོང་ཁག་གསུམ་ལ་མཉམ་ཞུགས་ཞུས། ཀ་བ་ནང་གསེས་བཞི་པ། བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་ཚན་པ། གཅིག་བོད་དོན་དང་འབྲེལ་བའི་གནས་ཚུལ་ཇི་བྱུང་དང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་གནས་སྟངས། བོད་རྒྱའི་འབྲེལ་མོལ་གྱི་གནས་ཚུལ་བྱུང་རིགས། འབྲེལ་ཡོད་ བོད་དོན་རྒྱབ་སྐྱོར་ཚོགས་པ་རྣམས་ལ་མྱུར་འཕྲིན་TSG་བརྒྱུད་དུས་ཐོག་ཏུ་ཁྱབ་སྤེལ་ཞུས། གཉིས་པ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་བོད་དང་བཙན་བྱོལ་བོད་མིའི་གནས་སྟངས་འབྲེལ་བའི་དྲི་བ་བྱུང་རིགས་ལ་ལན་འདེབས་དང་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མི་སྣ་མཇལ་འཕྲད་དགོས་རིགས་ལ་དུས་ཚོད་གོ་སྒྲིག་ཞུས། གསུམ་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་རྒྱུན་ལས་ཚོགས་འདུའི་སྐབས་ཕྱི་འབྲེལ་ལས་ཁུངས་ཀྱི་སྐུ་ཚབ་ཟུར་ཉན་དུ་བཅར་མུས་མ་ཟད། བོད་དོན་དང་འབྲེལ་བའི་ལས་དོན་བྱེད་ཕྱོགས་ཀྱི་གྲོས་བསྡུར་སྐབས་མཉམ་ཞུགས་ཞུས་མུས། བཞི་བ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་འཛམ་གླིང་བོད་ཀྱི་ལས་འགུལ་Global Tibet Movement་ཞེས་པའི་དྲ་ངོས་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་གནས་ཚུལ་དང་འབྲེལ་བའི་སྐོར་དུས་ནས་དུས་སུ་གོ་འཁོད་ཞུས་དང་ཞུ་མུས། ལྔ་བ། 2012 ཟླ་11་ཚེས་16་ནས་18་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་ཆེན་བཞུགས་སྒར་རྡ་རམ་ས་ལར་གོ་སྒྲིག་ཞུས་ཤིང་། ཚོགས་འདུའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད། ཚོགས་འདུར་རྒྱལ་ཁབ་42་ནས་ཚོགས་བཅར་བ་མི་གྲངས་147་མཉམ་ཞུགས་གནང་ཡོད། ཀ་བ་ནང་གསེས་ལྔ་བ། སྣེ་ཤན་ཚན་པ། རྒྱལ་ཁབ་ཁག་11་ནས་སྐུ་མགྲོན་ཚོགས་ཁག་21་ཕེབས་པའི་མི་གྲངས་155་ལ་སྣེ་ལེན་མཐུན་འགྱུར་ཞུས་ཡོད། ཁ་བ། དྲིལ་བསྒྲགས་སྡེ་ཚན་ནང་གསེས་དང་པོ་བོད་ཡིག་ཚན་པ། གཅིག་ཤེས་བྱ་དུས་དེབ་ཟླ་རེར་ཐེངས་རེ་རྩོམ་སྒྲིག་ཞུས་མུས། གཉིས་པ། བོད་མིའི་རང་དབང་གསར་ཤོག་ཟླ་རེར་ཐེངས་བཞི་རེ་འདོན་སྤེལ་ཞུས་མུས། གསུམ་པ། བོད་ཡིག་བོད་ཀྱི་དྲ་རྒྱའི་ནང་སྤྱི་ཡོངས་ཀྱི་ཆ་ནས་ཉིན་གཅིག་ལ་ཉུང་མཐར་གསར་འགྱུར་མི་འདྲ་བའི་ཁག་བཞི་ཙམ་འདོན་སྤེལ་ཞུས་མུས་དང་། དེ་ཡང་ཟླ་བ་གཅིག་ནང་ཆ་སྙོམས་ཀྱི་གནས་ཚུལ་མི་འདྲ་བའི་གྲངས་180་འདོན་སྤེལ་ཞུ་བཞིན་ཡོད་པས། ལོ་གཅིག་ལ་རོབ་རྩིས་གསར་འགྱུར་གྲངས་2160་འདོན་སྤེལ་ཞུས་མུས། ཁ་བ་ནང་གསེས་གཉིས་པ། དབྱིན་ཡིག་བོད་ཀྱི་དྲ་རྒྱ་དང་གསར་འགོད་འབྲེལ་མཐུད་ཚན་པ། གཅིག་དབྱིན་ཡིག་བོད་ཀྱི་དྲ་རྒྱའི་ཐོག་གནས་ཚུལ་བསྡོམས་གྲངས་1047་འདོན་སྤེལ་ཞུས། གཉིས། གསར་འགོད་འབྲེལ་མཐུད་ཚན་པ། གསར་འགོད་ལྷན་ཚོགས་ཁག་ལྔ་དང་གསར་འགོད་གསལ་བསྒྲགས་གྲངས་15། དེ་བཞིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་དུ་ཕེབས་པའི་གསར་འགོད་པ་དང་གསར་ལམ་ཁག་མི་འདྲ་བའི་11་གི་གསར་འགོད་པར་སྣེ་ལེན་མཐུན་འགྱུར་ཞུས། གསུམ། Solidarity with Tibet་ཞེས་པའི་ལས་རྟགས་བོད་ཀྱི་དྲ་རྒྱའི་ཐོག་བགོ་འགྲེམས་ཞུས་ནས་དྲིལ་བསྒྲགས་རྒྱ་ཆེ་བྱུང་བ་དང་། ཕྱི་ལོ་2013་ཟླ་དང་པོའི་ཚེས་29་ནས་ཟླ་གཉིས་པའི་ཚེས་1་བར་ལྡི་ལི་བཀའ་སྤྱི་གཉིས་ཀྱི་བོད་མིའི་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་སྐབས། གསར་འགྱུར་བརྒྱུད་ལམ་ཁག་ལ་འབྲེལ་བ་ཞུ་རྒྱུའི་མཐུན་འགྱུར་རྒྱ་ཆེ་ཞུས། ཁ་བ་ནང་གསེས་གསུམ་པ་ལས་བྱ་ཚན་པ། གཅིག་དབུ་མའི་ལམ་གྱི་སྲིད་བྱུས་སྐོར་རྒྱ་གར་མཐོ་སློབ་ཀྱི་སློབ་མ་དང་རྒྱལ་སྤྱིའི་གསར་འགོད་པ། དེ་བཞིན་རྒྱ་གར་གྱི་ཚགས་ཤོག་དང་བརྙན་འཕྲིན་བཅས་ཁག་མི་འདྲ་བའི་24་ཙམ་ལ་གོ་རྟོགས་ལས་འགུལ་སྤེལ། གཉིས་པ། དབུ་མའི་ལམ་གྱི་སྲིད་བྱུས་སྐོར་བོད་དབྱིན་གཉིས་ཀྱི་ནང་ཡིག་ཆ་གྲངས་2723་དང་ཧིན་དིའི་སྐད་ཡིག་ནང་ཡིག་ཆ་གྲངས་1510། དེ་བཞིན་གནས་ཚུལ་ཁ་སྣོན་གྱི་འོད་སྡེར་གྲངས་1443་འདོན་སྤེལ་ཞུས། ཁ་བ་ནང་གསེས་བཞི་པ་དབྱིན་ཡིག་དུས་དེབ་ཚན་པ། ཟླ་བ་གཉིས་རེ་མཚམས་སུ་བོད་གནས་གསར་འཕྲིན་དུས་དེབ་གྲངས་3000་པར་སྐྲུན་ཞུས། ནང་གསེས་ལྔ་པ། རྩོམ་སྒྱུར་དང་པར་སྐྲུན་ཚན་པ། དངོས་བྱུང་གློག་བརྙན། The Burning Question: Why Are Tibetans Turning to Self-Immolation དང་རྒྱ་གཞུང་ཉེན་རྟོག་པས་ཕྱི་ལོ་2008་ལོར་ལྷ་ས་ར་མོ་ཆེ་དང་འབྲས་སྤུངས་སོགས་སྔོག་བཤེར་བྱས་པ་དང་དགེ་འདུན་པ་རྣམས་བཙན་ཁྲིད་བྱས་པའི་བརྙན་པར་གཙོས་པའི་གློག་བརྙན་དང་ཡིག་ཆ་གྲངས་13་སྒྲ་ཕབ་དང་ཡིག་སྒྱུར་ཞུས། ཁ་བ་ནང་གསེས་དྲུག་པ། སྒྲ་སྙན་དང་བོད་ གི་བརྙན་འཕྲིན་ཚན་པ། གཅིག་སྒྲ་བརྙན་ཚན་པ། བརྙན་འཕྲིན་འོད་སྡེར་གྲངས་22872་འགྲེམས་སྤེལ་ཞུས། གཉིས། བརྙན་འཕྲིན་པར་ལེན་གྲངས་51་དང་བརྙན་འཕྲིན་ཕྱོགས་སྒྲིག་དང་འགྲེམས་སྤེལ་ཞུས་པ་གྲངས་46། དེའི་ཁོངས་སུ་གལ་གནད་ཆེ་བ་What's China Doing in Tibet དང་The Burning Question, Why Are Tibetans Turning to Self-Immolation བརྙན་འཕྲིན་བཟོ་སྐྲུན་ཞུས་ནས། བརྙན་འཕྲིན་དང་པོ་སྐར་མ་6་ཅན་དེ་སྐད་ཡིག་མི་འདྲ་བའི་དྲུག་ནང་ཕབ་བསྒྱུར་ཞུས་ནས། རྒྱལ་སྤྱིའི་སྟེང་ཁྱབ་སྤེལ་ཤུགས་ཆེ་བྱུང་ཡོད། དེ་བཞིན་གལ་གནད་ཆེ་བའི་བརྙན་འཕྲིན་གྲངས་43་བསྐྱར་དུ་འགྲེམས་སྤེལ་ཞུས། གསུམ་པ། བོད་དོན་དང་འབྲེལ་བའི་བརྙན་པར་གྲངས་བརྒྱད་མཐུན་འགྱུར་ཞུས། བཞི་བ། བསྡོམས་ཆུ་ཚོད་12་ཅན་གྱི་བརྙན་འཕྲིན་སྤྱིན་ཤོག་རྙིང་པ་གྲངས་13་བསྐྱར་གསོ་ཞུས། ལྔ་བ། ཕྱི་ཕྱོགས་ནས་བོད་དོན་དང་འབྲེལ་བའི་བརྙན་འཕྲིན་གྲངས་38་གོ་སྒྲིག་ཞུས། བོད་ཀྱི་བརྙན་འཕྲིན་ཚན་པ། གཅིག་བོད་ཀྱི་བརྙན་འཕྲིན་དྲ་རྒྱའི་ནང་བརྙན་འཕྲིན་གྲངས་405་གསར་འཇུག་ཞུས། གཉིས། སྐབས་དུས་སོ་སོར་གྲོས་ཚོགས་ལས་རིམ་ཁག་དང་གསུང་ཆོས། གལ་གནད་ཆེ་བའི་གཞུང་འབྲེལ་མཛད་སྒོ་ཁག་སྦག་སུ་ཁེ་བལ་བརྒྱུད་ཐད་ཀར་རྒྱང་སྲིང་དང་དྲ་རྒྱ་བརྒྱུད་རྒྱང་སྲིང་ཞུས་ཡོད། ཁ་བ་ནང་གསེས་བདུན་པ། འགྲེམས་སྟོན་ཚན་པ། གཅིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་ཕ་ཡུལ་ཕྱོགས་ལ་རྒྱང་ལྟ། བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་ནང་རང་ལུས་མེར་སྲེག་དང་འབྲེལ་བའི་གནད་དོན་སོགས་ཀྱི་བརྗོད་གཞིའི་ཐོག་རྡ་ས་དང་ལྡི་ལི། སིམ་ལ་སོགས་ལ་སྐོར་སྐྱོད་འགྲེམས་སྟོན་གོ་སྒྲིག་ཞུས། གཉིས། བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དེབ་དང་པར་སྒྲོམ། ཤིང་ཤོག་བཅས་ཁག་མི་འདྲ་བའི་གཞི་མཚམས་པར་སྐྲུན་ཞུས། གསུམ། བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་གསུང་བཤད་དང་བགྲོ་གླེང་ཁག་དགུ་ཙམ་གོ་སྒྲིག་ཞུས། བཞི། འགྲེམས་སྟོན་དང་འབྲེལ་བའི་ལས་དོན་ཡར་རྒྱས་གཏོང་རྒྱུར་དམིགས་ཏེ་ཟབ་སྦྱོང་ཁག་བཞི་ལ་མཉམ་ཞུགས་ཞུས། ལྔ་བ། པར་རིས་ངོ་རྟགས་ལས་གཞིའི་འོག་ལྡེ་ར་ལྡུན་དང་ལྷོ་ཕྱོགས་ཁུལ་དུ་ཡོད་པའི་བོད་མི་རྒན་རབས་རྣམས་ལ་བཅར་འདྲི་ཞུས་ནས་འགྲེམས་སྟོན་ཁང་གི་པར་མཛོད་ཁང་ནས་པར་རིས་གྲངས་600་ཙམ་ངོ་རྟགས་ཆོད་པ་བྱུང་། དྲུག །པར་རིས་གློག་ཀླད་ནང་འཇུག་རྒྱུའི་ལས་གཞིའི་འོག་གློག་ཀླད་ནང་ད་བར་པར་རིས་རྙིང་གྲངས་3500་བཅུག་ཟིན། ཁ་བ་ནང་གསེས་བརྒྱད་པ། དུས་དེབ་འགྲེམས་སྤེལ་ཚན་པ། གཅིག །བདུན་རེའི་རང་དབང་གསར་ཤོག་འདོན་ཐེངས་རེར་1919་འགྲེམས་སྤེལ་བགྱིས་པ་རྩིས་ལོ་གཅིག་གི་ནང་གསར་ཤོག་92112་ཙམ་འགྲེམས་སྤེལ་ཞུས། གཉིས། ཟླ་རེ་རེར་ཤེས་བྱ་དུས་དེབ་འདོན་ཐེངས་རེ་རེར་2531་འགྲེམས་སྤེལ་བགྱིས་པ་ལོ་གཅིག་གི་ནང་དུས་དེབ་300,372་ཙམ་འགྲེམས་སྤེལ་ཞུས། གསུམ། ཟླ་གཉིས་དབྱིན་ཡིག་གསར་འཕྲིན་འདོན་ཐེངས་རེ་རེར་3459་འགྲེམས་སྤེལ་བགྱིས་པ་རྩིས་ལོ་གཅིག་གི་ནང་དུས་དེབ་ཆ་སྙོམས་13,836་ཙམ་འགྲེམས་སྤེལ་ཞུས། བཞི། ཟླ་གཉིས་རྒྱ་ཡིག་དུས་དེབ་འདོན་ཐེངས་རེ་རེར་1032་འགྲེམས་སྤེལ་བགྱིས་པ་ལོ་གཅིག་གི་ནང་དུས་དེབ་6,192་འགྲེམས་སྤེལ་ཞུས། ལྔ། ས་གནས་ཁག་ལ་བོད་གནས་འོད་སྡེར་གྲངས་5510་འགྲེམས་སྤེལ་ཞུས། དྲུག་པ། འབར་བཞིན་པའི་བོད་ཅེས་པའི་དེབ་གྲངས་2600་འགྲེམས་སྤེལ་ཞུས། བདུན་པ། རྒྱ་རིགས་ཤེས་ཡོན་ཅན་གྱིས་བོད་དོན་གླེང་བ་ཞེས་པའི་དེབ་གྲངས་1000་འགྲེམས་སྤེལ་ཞུས། བརྒྱད་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ཀྱི་མཛད་འགན་ཡོངས་རྫོགས་འོས་འདེམས་བྱུང་བའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པའི་གསུང་འཕྲིན་དང་བཀའ་སློབ་ཕྱོགས་སྒྲིག་བྱས་པའི་དེབ་གྲངས་1000་འགྲེམས་སྤེལ་ཞུས། དགུ་བ། གོང་འཁོད་ཕྱི་དྲིལ་ལས་ཁུངས་ནས་འདོན་སྤེལ་ཞུས་པའི་ཡིག་ཆ་ཁག་གཟིགས་བདེ་ཆེད་PDF་ཐོག་བཟོ་སྐྲུན་གྱིས་བོད་ཀྱི་དྲ་རྒྱའི་ནང་བཞག་ཡོད། ཀ་བ། ཁྱབ་ཁོངས་སྣར་ཐང་པར་ཁང་ དང་གློག་ཀླད་སྡེ་ཚན། ནང་གསེས་དང་པོ། སྣར་ཐང་པར་ཁང་། གཅིག། བོད་དབྱིན་རྒྱ་གསུམ་དུས་དེབ་དང་། གསར་ཤོག་གསར་འཕྲིན་བཅས་པར་སྐྲུན་ཞུས་པ་གྲངས་1654000། གཉིས། བཀའ་ཤག་གི་གསུམ་བཅུ་དུས་དྲན་གྱི་གཏམ་བཤད་བོད་དབྱིན་གཉིས་ནང་པར་སྐྲུན་ཞུས་པ་གྲངས་4000། གསུམ། ༸གོང་ས་མཆོག་ནས་ཨི་ཏཱ་ལི་དང་ལ་དྭགས་ཁུལ་དུ་བསྩལ་བའི་བཀའ་སློབ་པར་སྐྲུན་ཞུས་པ་གྲངས་4000། བཞི། 5000། བཞི། ཤོག་གྲངས་156ཅན་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་ཅེས་པའི་དེབ་གྲངས་4100པར་སྐྲུན་ཞུས། ལྔ། ལས་ཁུངས་ཁག་གི་ཡིག་ཆ་འདྲ་མིན་དེབ་གཟུགས་དང་ཤོག་ཆ་པར་སྐྲུན་ཞུས་པ་གྲངས་25793། དྲུག། ཤེས་བྱ་གསར་དེབ་དང་བོད་མིའི་རང་དབང་གལ་ཆེའི་དྲིལ་བསྒྲགས་ཡིག་ཆ་བཅས་ལོ་འཁོར་ནང་པར་སྐྲུན་བྱས་པ་རྣམས་ཕྱོགས་སྒྲིག་བགྱིས་ཏེ་དེབ་གྲངས་35བཟོས། ཡང་དཔལ་འབྱོར་ལས་ཁུངས་དང་ཕྱི་དྲིལ་ལས་ཁུངས་ཀྱི་ཡིག་ཆ་ཕྱོགས་སྒྲིག་བགྱིས་ཏེ་དེབ་གྲངས་180ལ་རྒྱབ་ཤ་ཐུག་ལས་བཟོས་ཡོད། བདུན། འབར་བཞིན་པའི་བོད་ཅེས་པའི་དཔེ་དེབ་བཟོ་སྒྲིག་ཞུས། ནང་གསེས་གཉིས་པ། གློག་ཀླད་སྡེ་ཚན། ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པ་དང་བོད་གནས་དྲ་རྒྱ་སྦར་སེལ་སྐུ་ཚབ་དོན་ཁང་། མངོན་དགའ་སློབ་གྲྭ་བཅས་ཀྱི་དྲ་རྒྱ་གསར་བཟོ་དང་དྲ་རྒྱའི་རྣམ་པ་གསར་བཟོ་ཞུས། གཉིས། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པ། སྦར་སེལ་སྐུ་ཚབ་དོན་གཅོད་ཁང་། ལྡི་ལི་སྐུ་ཚབ་དོན་གཅོད་ཁང་། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་བཅས་ཀྱི་དྲ་རྒྱའི་ཧོ་སི་ཀེ་ཊར་གནས་སྤོས་ཞུས། བོད་མིའི་སྒྲིག་འཛུགས་ཀྱི་བོད་རྒྱ་དབྱིན་གསུམ་གྱི་དྲ་རྒྱ་དང་Solidarity with Tibet.org་ཅེས་པར་ཉེན་སྲུང་ཚད་ལྡན་ཡོད་པའི་དྲ་རྒྱའི་འཇོག་ཡུལ་དུ་Secure Hosting་གནས་སྤོས་ཞུས། གསུམ། བོད་མིའི་སྒྲིག་འཛུགས་ཀྱི་དང་བླངས་དཔྱ་ཁྲལ་དེབ་ཀྱི་གྲངས་མཛོད་འདི་ཉིད་PHP་དང་MySQL་སྟེང་བཞག་སྟེ་དྲ་རྒྱའི་གནོད་འཚེ་ཆེ་བའི་ནད་འབུ་ཉེན་ཁ་ནས་སྲུང་སྐྱོབ་ཞུས་ཡོད། བཞི་བ། བདེ་སྲུང་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གྲངས་མཛོད་གསར་བཟོ་ཞུས་པ་དང་། དེ་བཞིན་ལས་ཁུངས་ཁག་གི་གྲངས་མཛོད་ཡོད་བཞིན་པ་རྣམས་དགོས་མཁོར་གཞིགས་པའི་བསྐྱར་གསོ་དང་ལེགས་བཅོས་ཞུས། ལྔ་བ། བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲིན་ཁ་བྱང་ཁག་རིན་མེད་ཐོག་Google Apps་ནང་འཇོག་ཐུབ་ཡོད། ལྔ་བ། སྐུ་ཚབ་དོན་གཅོད་ཁག་གི་ལས་བསྡོམས་སྙིང་བསྡུས། དོན་གཅོད་ཁག་གི་ལས་བསྡོམས་རྒྱས་པ་ནས་ལས་དོན་བྱེ་བྲག་སྙིང་བསྡུས་སུ་ཟུར་འདོན་ཞུ་རྒྱུ་ཡིག་ཚོགས་ཀྱི་རང་བཞིན་ལ་སོང་དོན་གཅོད་ཁག་ནས་རྒྱུན་དུ་གལ་ཆེའི་ལས་དོན་གནང་བཞིན་པ་གཤམ་གསལ་ལྟར། གཅིག། ལོ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་རྒྱལ་ཡུལ་གྲུ་ཨིང་ལན་གཙོ་བོ་གྱུར་པའི་ཡུ་རོབ་ཁུལ་དང་ཉི་ཧོང་། བྱང་ཨ་རི་བཅས་སུ་བསྟན་འགྲོའི་སླད་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་སྐུ་ཆས་ཉེན་སྲུང་དང་མཛད་འཆར་ཁག་གོ་སྒྲིག་འཐུས་ཚང་ཞུས། གཉིས། སྐུ་ཚབ་དོན་གཅོད་ཁག་ནས་དུས་རྟག་ཏུ་གནད་ཡོད་རྒྱལ་ཁབ་ཁག་གི་ཕྱི་སྲིད་ལས་ཁུངས་བརྒྱུད་འབྲེལ་ལམ་ཞུས། གསུམ། གནད་ཡོད་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པར་འབྲེལ་ལམ་མུ་མཐུད་ཞུས། བཞི། རྒྱ་རིགས་འབྲེལ་མཐུད་པ་ནས་རྒྱལ་ཁབ་སོ་སོར་གནས་སྡོད་རྒྱ་རིགས་ལ་འབྲེལ་ལམ་ཞུས། ལྔ། གཞུང་འབྲེལ་གལ་ཆེའི་ཡིག་ཆ་ཁག་ཡུལ་ལུང་སོ་སོའི་སྐད་ཡིག་ནང་ཕབ་བསྒྱུར་གྱིས་དྲིལ་བསྒྲགས་ཞུས། དྲུག། བོད་ནང་གི་ཛ་དྲག་གནས་སྟངས་ལ་དུས་བསྟུན་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་ཡོད། བདུན། བོད་ཀྱི་བླ་ཆེན་ཁག་གདན་ཞུས་ཀྱིས་ཆོས་འབྲེལ་དང་བོད་མི་ན་གཞོན་ཚོར་རིག་གཞུང་ངོ་སྤྲོད་ཀྱི་ལས་འགུལ་སྤེལ་ཡོད་པ་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ། ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2140 ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9པའི་ཚེས་5རེས་འགྲོགས་ཟླ་སྐར་སྣུབས་དང་སྤྱི་ཟླ་11པའི་ཚེས་8རེས་གཟའ་པ་སངས་ཡིན། འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཆོས་འཆད་ཉན་བྱེད་འགོ་བཙུགས་པ་དང་། ལྷ་གསོལ་བྱེད་པ། གཉེན་སྒྲིག་དང་བག་མའི་ལས་བྱ། ལམ་དུ་ཞུགས་པ། སྨན་སྦྱོར་དང་གཏར་སྲེག་བྱེད་པ། རྫིང་ཡུར་བཟོ་བ། ཁང་པའི་རྨང་འདིང་བ་དང་ཐོག་འབུབས་པར་བཟང་། གཞན་ཡང་ཉིན་དེ་ནས་ཆུ་ཁམས་ཁྱེ་ཚ་ཞག་72རྒྱུ་འགོ་ཚུགས་པ་ཡིན། དེ་བཞིན་ལོ་རྟགས་ལུག་དང་བྱ་སྤྲེལ་གསུམ་པོའི་བླ་གཟའ་ཡིན་པས་བཟང་ངོ་ཡོད། འོན་ཀྱང་གཉེན་གྱི་གནམ་སྒོ་ཡིན་པས་དགའ་ཉེའི་བར་དགའ་སྟོན་བྱེད་རྒྱུར་འཛེམ། ཐུགས་རྗེ་ཆེ།